བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་དང་པོའི་ཚེས་པ་8དང་ཕྱི་ལོ་2013ལོའི་ཟླ་བ་2པའི་ཚེས་18གཟའ་ཟླ་བའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ཚང་མས་མཁྱེན་གསལ་ལྟར། བོད་ནང་གཞིས་བཞུགས་སྤུན་ཟླ་སེར་སྐྱ་ཕོ་མོ་རྒན་གཞོན་བར་གསུམ་གྱིས་བོད་བསྟན་སྲིད་དང་མི་རིགས་རང་དབང་སོགས་ཀྱི་དོན་དུ་རྒྱ་ནག་དམར་པོའི་གཞུང་གི་དྲག་གནོན་དང་གདུག་རྩུབ་ཆེ་བའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་གྱིས་རང་ལུས་མེར་སྲེག་གཏོང་གནང་མཁན་ད་བར་ཞལ་གྲངས་102བྱུང་ཡོད་པ་དེ་དང་། ད་དུང་བཙོན་ཁང་ནང་དཀའ་ངལ་མྱོང་བཞིན་པ་རྣམས་ལ་བོད་མིའི་སྒྲིག་འཛུགས་དང་རྒྱ་ཆེ་མང་ཚོགས་ནས་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་ཞུ་རྒྱུའི་ཆེད་དུ། ཟླ་བ་2པའི་ཚེས་20གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་3པ་ནས་5པ་བར་འཛམ་གླིང་ཕྱོགས་ཡོངས་སུ་ཉིན་བརྒྱ་དུས་གཅིག་ཏུ་མཆོད་འབུལ་སྨོན་ལམ་གནང་རྒྱུ་རེད་འདུག། བཙན་བྱོལ་གྱི་སྒྲིག་འཛུགས་ད་ག་ནང་བཞིན་གྱི་ཨ་ནི་མི་མང་ཚང་མས་ཀྱི་གདུང་སེམས་དང་སྐྱིད་སྡུག་མཉམ་མྱོང་གི་ཅིག་རྣམ་པ་མཚོན་ཡག་ཆེད་དུ། ཨ་ནི་ད་ལྟ་ཉིན་བརྒྱ་དུས་གཅིག་ཏུ་འདུག་སེ་གསལ་བསྒྲགས་མཆོད་འབུལ་བྱེད་དགོས་ཡ་དེ་གསལ་བསྒྲགས་འདུག་སེ་ཕུལ་ཡོད་རེད། ད་འདི་གཙོ་ཆེ་ཤོས་མིན་ད་བཀའ་ཤག་གི་འདུག་སེ་མ་ལམ་སྟོན་དང་དེ་ཙམ་མ་ཡིན་པའི་རྒྱ་ཆེ་མང་ཚོགས་ཀྱི་ཅིག་སེམས་ཤུགས་ཀྱི་ཐོག་ནས་དེ་ཞུ་བའི་ཅིག་ལས་འགུལ་སྤེལ་ཡ་གི་དེ་གཞི་རིམ་དུ་འདུག་སེ་རེད་ཞུ་བ་ཡིན། ཕྱི་ལོ་2009ནས་བརྩིས་པའི་ད་ལྟའི་བར་ཤེས་རྟོགས་ར་སྤྲོད་བྱུང་བར། བོད་ནང་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་ཞལ་གྲངས་102དང་། དེ་དག་གི་ཁོངས་ནས་86སྐུ་གཤེགས་ཟིན་པ་དང་། མང་པོ་ཞིག་གི་གནས་སྟངས་ད་དུང་ཡང་གསལ་བོ་ཤེས་རྟོགས་མེད་པ་རེད། འདས་པའི་བདུན་ཕྲག་འདིའི་ནང་ཆ་མཚོན་ན། ཁ་སང་ཚེས་17གཟའ་ཉི་མའི་ཉིན། རང་ལོ་49ལ་སོན་པའི་བུ་ཕྲུག་གསུམ་ཡོད་པའི་གནམ་ལྷ་ཚེ་རིང་ཞུ་བས། བོད་མདོ་སྨད་བླ་བྲང་བསང་ཆུ་རྫོང་གི་གཞུང་ལམ་དྲག་ཆས་ཉེན་རྟོག་དཔུང་དམག་གི་ལས་ཁུངས་ཀྱི་སྒོ་མདུན་དུ། རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གི་ཆེས་གདུག་རྩུབ་དང་ནོར་འཁྲུལ་གྱི་སྲིད་བྱུས་ལ་ངོ་རྒོལ་གནང་སྟེ་སྐུ་གྲོངས་འདུག་པ་དང་། དེ་ནས་ཚེས་13ཉིན་མདོ་སྨད་ཀན་ལྷོ་ཁུལ་གཙོས་གྲོང་ཁྱེར་ཁུལ་ནས་ལོ་26ཡིན་པའི་འབྲུག་པ་མཁར་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ་ཁོང་ཡང་སྐུ་གྲོངས་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། དེ་བཞིན་དུ་ཉིན་དེ་ག་རང་ལ་བལ་ཡུལ་ནང་དུ་ཡང་བོད་པའི་དགེ་འདུན་པ་གྲུབ་ཚེ་ཞེས་པ་ཞིག་གིས་ཀྱང་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སོང་བའི་གནས་ཚུལ་ཐོན་ཡོད་པ་རེད། ཚེས་13ཉིན་དེ་ག་རང་ལ་ད་དུང་མདོ་སྨད་རྔ་བ་ཀིརྟི་དགོན་པའི་ལོ་37ལ་སོན་པའི་དགེ་འདུན་པ་བློ་བཟང་རྣམ་རྒྱལ་ཞུ་བས་ཚེས་3ཉིན་རང་ལུས་མེར་སྲེག་གནང་སྟེ་ཉིན་10འི་རྗེས་སུ་གནས་ཚུལ་ཕྱི་ཕྱོགས་སུ་ཤེས་རྟོགས་བྱུང་ཡོད་པ་རེད། དགེ་འདུན་པ་ཁོང་ཡང་འདས་གྲོངས་སོང་འདུག། ཉིན་བརྒྱ་དུས་གཅིག་བྱས་ལས་འགུལ་འདི་ད་ལྟ་100ཐམ་པ་ད་ལྟ་ཟིན་པ་ཡིན་དུས་གང་དེ་ཨ་ནི་ད་དམིགས་བསལ་གྱི་ལས་འགུལ་གཞི་རྒྱ་ཆེ་བ་ཅིག་ཆགས་བསྡད་ཡོད་རེད། བྱས་ད་དེའི་ནང་ལ་ད་ང་ཚོ་ས་གནས་སོ་སོའི་ནང་ལ་མ་ས་གནས་འགོ་འཛིན་དང་ས་ག་ཚན་ས་གནས་དོན་གཅོད་དེ་གས་ཀྱི་བརྒྱུད་བྱས་བྱས་ཨ་ནི་ས་གནས་མང་ཚོགས་དང་ཨ་ནི་སེར་སྐྱ་མང་ཚོགས་འདུ་འཛོམས་ཀྱི་ཐོག་ནས་ཨ་ནི་ལས་འགུལ་དེ་ཉིན་བརྒྱ་དུས་གཅིག་ལ་སྤེལ་དགོས་རེད་ཟེར་བྱས་བྱས་དེ་རེད། ད་ལས་འགུལ་དེ་སྤེལ་ཡས་ཀྱི་དུས་ཚོད་དེ་ད་ལྟའི་ཆ་ལ་ང་ཚོ་ཆུ་ཚོད་3པ་ནས་5པ་བར་དུ་བྱས་བྱས་ཅིག་མི་ཚང་མ་འཛོམས་བསྡད་དང་ཨ་ནི་དེ་འདྲས་ཀྱི་ཐོག་ནས་ཅིག་ལས་འགུལ་འདུག་སེ་སྤེལ་ཡས་ཀྱི་འཆར་གཞི་དང་བང་རིམ་འདུག་སེ་བསྒྲིགས་ཡོད་རེད་ཞུ་ཡ་བྱས། ཨ་ནི་དེའི་ཐོག་ལ་ང་ཚོས་ཀྱི་ཅིག་ད་གནས་ཚད་ཀྱི་ཨ་ནི་མཆོད་འབུལ་གྱི་དོད་མར་ཕུལ་ཡས་དེ་འདྲའི་ཐོག་ནས་ཨ་ནི་ད་ད་དངུལ་གྱི་ཅིག་འགྲོ་གྲོན་བཏང་ཡས་ཀྱི་དེ་འདྲའི་གི་དགོངས་བཞེས་ཡོད་པ་རེད། སེར་སྐྱ་མང་ཚོགས་ཚང་མས་ཀྱི་ད་རེས་ལས་འགུལ་འདིའི་ནང་ལ་མཉམ་ཞུགས་གནང་རོགས་གནང་ཞུ་བ་ཡིན། རྩ་བའི་ང་ཚོའི་ས་གནས་འགོ་འཛིན་ཁག་དང་ད་ག་ནང་བཞིན་གྱི་སྐུ་ཚབ་དོན་གཅོད་ཁག་བརྒྱུད་བྱས་ནས་གསལ་བསྒྲགས་མ་གོ་མ་ཐོན་པ་ཞུ་ཡས་ཀྱི་དེ་ཆ་ཚང་ཞུས་ཚར་ཡིན་ཏེ། ཡིན་ན་ཡང་གོ་ས་ས་གནས་ཐག་རིང་ཐུང་ན་སྣ་ཚོགས་ཡོད་དུས་གང་འགའ་ཤས་ཀྱི་དེ་གི་ད་ལན་འཕྲོད་མ་འཕྲོད་ད་དེ་འདྲའི་གོ་བརྡ་འཕྲོད་མ་འཕྲོད་གནས་ཚུལ་བྱུང་ཡོད་པས་ན་དེ་གསལ་ཆེད་དུ་ད་རེས་དམིགས་བསལ་དེ་ཨ་ནི་ཕྱི་དྲིལ་གྱི་དྲ་རྒྱ་བརྒྱུད་བྱས་ང་ཚོས་དེ་བརྙན་འཕྲིན་བརྒྱུད་བྱས་འདི་ཞུ་གི་ཡོད། བྱས་ཙང་ལྷན་རྒྱས་ཚང་མས་དེ་མཉམ་ཞུགས་གནང་རོགས་གནང་། མཉམ་ཞུགས་གནང་ཡས་ཚེས་གྲངས་འདི་ཕྱི་ལོ་2013ཟླ་བ་2པའི་ཚེས་20ཐམ་པ། དགོང་དག་ཉིན་གུང་རྒྱབ་ཆུ་ཚོད་3པ་ནས་5པ་བར་དུ་བྱས་ཏེ་ཆུ་ཚོད་3རིང་ལ་འདུག་སེ་ཡིན། དེ་ས་གནས་ཚང་མ་ལ་དུས་ཚོད་གཅིག་པ་བྱས་ཏེ་འདུག་སེ་ང་ཚོས་འབོད་སྐུལ་ཞུ་གི་ཡོད། དེ་དང་དེ་ཚང་མས་དེ་མཉམ་ཞུགས་གནང་ཡ་ལ་ང་ཚོས་འབོད་སྐུལ་ནན་པོ་ཞུ་གི་ཡོད། ག་ཟེར་ན་བོད་ནང་ལ་བོད་མི་དེ་རེ་རེ་བའི་རང་ལུས་ལུས་སྲོག་ལོངས་སྤྱོད་བློས་བཏང་དུས་ག་ལ་ང་ཚོས་དེ་ད་ཅིག་དུས་ཡུན་ཆུ་ཚོད་3ཙམ་རིང་ལ་མཉམ་རུབ་མ་གནང་ཡ་ལ་ང་ཚོ་སེམས་ནང་ལ་དོགས་པ་དང་རྣམ་རྟོག་གང་ཡང་མེད། ཚང་མས་གནང་གི་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ་གལ་ཆེན་པོ་བྱས་ནས་མཉམ་ཞུགས་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཚེས་14ཉིན་བོད་ནང་བོད་མིས་རང་ལུས་མེར་སྲེག་གཏོང་གནང་མཁན་རྒྱུན་ཆད་མེད་པར་ཡོང་བཞིན་པ་འདི་ནི་རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་འདོད་བློ་མ་ཁེངས་པར་བརྟེན་ནས་བོད་མི་རྣམས་ཀྱིས་འདི་ལྟ་བུའི་ལས་འགུལ་སྤེལ་ཏེ་ཞི་བའི་སྒེར་ལངས་བྱེད་དགོས་ཐུག་གི་ཡོད་པའི་གསར་འགོད་བསྒྲགས་གཏམ་ཞིག་ཀྱང་སྤེལ་གནང་འདུག། ཨ་རི་གཞུང་ནས་ཀྱང་བོད་ནང་རང་ལུས་མེར་སྲེག་གི་གནས་སྟངས་ལ་སེམས་འཚབ་དང་རང་ལུས་མེར་སྲེག་གཏོང་དགོས་དོན་ནི་རྒྱ་ནག་གཞུང་གི་གདུག་རྩུབ་ཀྱི་སྲིད་བྱུས་འཛིན་སྟངས་དབང་གིས་ཡིན་སྟབས་སྲིད་བྱུས་ལ་འགྱུར་བ་གཏོང་དགོས་སྐོར་བསྐྱར་དུ་ནན་བརྗོད་གནང་འདུག། ཡང་དེ་སྔ་བོད་ནང་དབྱིན་ཇི་གཞུང་གི་ལས་བྱེད་གནང་མྱོང་མཁན་དང་འབྲེལ་བ་ཡོད་པའི་མི་23གྱིས་དབྱིན་ཡུལ་གྱི་སྲིད་བློན་ཌེ་ཝིད་ཁེམ་རོན་མཆོག་ལ་བོད་དོན་དང་འབྲེལ་བའི་འཕྲིན་ཡིག་ཞིག་ཕུལ་འདུག། འཕྲིན་ཡིག་དེའི་ནང་དབྱིན་ཇི་གཞུང་ནས་བོད་དོན་དང་འབྲེལ་བའི་སྲིད་བྱུས་ཐོག་ལ་བསྐྱར་ཞིབ་དང་། བོད་ནང་ལག་བསྟར་བྱེད་བཞིན་པའི་དམ་དྲག་ཅན་གྱི་སྲིད་བྱུས་མཚམས་འཇོག་ཡོང་རྒྱུར་སྐུལ་འདེད་བྱེད་དགོས་པ། དངོས་ཡོད་གནས་སྟངས་རྟོག་ཞིབ་མི་སྣ་གཏོང་ཐབས་ལ་ཤུགས་རྒྱག་དགོས་པ་སོགས་འཁོད་ཡོད་པ་རེད་འདུག། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚད་གཞི་བཟང་ངན་གྱི་ལོ་གཟིགས་རོགས་གནང་། བོད་ཀྱི་སྒྲ་བརྙན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གོང་མོ་ནས་བོད་ཟླ་དང་པོའི་ཚེས་9་རེས་གཟའ་མིག་དམར་ནས་ཚེས་15་རེས་གཟའ་ཟླ་བ་གཟའ་འཁོར་གཅིག་གི་རྩིས་ཁྲའི་ཁག་སྙན་སྒྲོན་ཞུ་གི་ཡིན། ཟླ་འདིའི་ཚེས་15་ལ་ཆོ་འཕྲུལ་དུས་ཆེན་ཡིན་པས་དཀར་ཕྱོགས་དགེ་བའི་ལས་ལ་འབད་ན་དགེ་བ་ཁྱད་དུ་འཕགས་པ་ཡོད། གཟའ་འཁོར་དེའི་ནང་ཚེས་ཆ་བཟང་བ་ནི་བོད་ཚེས་10་རེས་གཟའ་ལྷག་པ། བོད་ཚེས་11་རེས་གཟའ་ཕུར་བུ། བོད་ཚེས་12་རེས་གཟའ་པ་སངས། བོད་ཚེས་14་རེས་གཟའ་ཉི་མ། བོད་ཚེས་15་རེས་གཟའ་ཟླ་བ་བཅས་ཡིན། ཚེས་ཆ་ངན་པ་ནི་བོད་ཚེས་9་རེས་གཟའ་མིག་དམར། བོད་ཚེས་13་རེས་གཟའ་སྤེན་པ་བཅས་ཡིན། གཞན་ཡང་བོད་ཚེས་14་ལ་ཆུ་ཚགས་འཁེལ་གྱི་ཡོད་པ་དང་བོད་ཚེས་15་ལ་ཡར་ངོའི་གསོ་སྦྱོང་གི་ཉིན་མོ་ཡང་ཡིན། གཟའ་འཁོར་དེའི་ནང་གནམ་ལོ་ཕྱོགས་བཟང་བྱང་སྨད་ཕྱོགས་སུ་འཁེལ་བས་ཆང་སའི་རྟེན་འབྲེལ་ལ་སོགས་པའི་ལས་དོན་གལ་ཆེ་བ་རྣམས་ཕྱོགས་དེ་ལ་བརྟེན་ནས་བསྒྲུབ་ན་བཟང་བ་ཡོད། བདུན་ཕྲག་དེའི་ནང་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་གྱི་ཡོད་པས་ལྷོ་ཕྱོགས་སུ་གཟིགས་ནས་ལས་དོན་གལ་ཆེ་བ་རྣམས་བརྩམ་མི་རུང་བ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོ་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་དེ་བསྟེན་མི་རུང་། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་སོགས་རྣམ་གསང་གནང་མཁན་བསྟེན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། རྩིས་ཁྲའི་ཁག་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མ་བསྐྱར་དུ་མཇལ་ཡོང་།